བཀྲ་ཤིས་བདེ་ལེགས། འདི་ནི་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37་མའི་སློབ་ཚན་གྱི་སློབ་ཐུན་བརྒྱད་པ། ཨ་ནི་རྒྱལ་སྲས་ལག་ལེན་37་མའི་ཚིགས་བཅད་བརྒྱད་པ། གྲོགས་པོ་བཟང་པོ་བསྟེན་པ། འོ་དེའི་སྐོར་དེ་ཨ་ནི་ང་ཚོ་འགྲེལ་བཤད་མདོར་བསྡུས་སུ་རྒྱག་ཡ་བྱེད། ཨ་ནི་ད་དེ་ལ་རྩ་ཚིག་གི་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་འདི་འདྲ་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བ། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། དེ་རེད་བ། ད་དེ་ག་རེ་ལ་བཀོད་ཡོད་རེད་ལབ་ན། འདི་སྐབས་འདིའི་གང་ཞིག་ཟེར་བ་དེ་ཡང་སྤྱི་སྒྲ་རེད། ཨ་ནི་ཁོ་རང་བསྟེན་ཡ་དེ། ཨ་ནི་གྲོགས་པོ་བཟང་པོ་དེ་བསྟེན་གི་ཡོད་པ་རེད། ཨ་ནི་གྲོགས་པོ་བཟང་པོ་དེ་བསྟེན་པ་ཡིན་ན་ད་ག་རེ་འདྲ་ཟིག་བྱེད་གི་རེད་ཟེར་ན། དཔེར་ན་མི་སུ་འདྲ་ཞིག་དང་འགྲོགས་ན། ཨ་ནི་མི་ག་འདྲ་ཞིག་དང་འགྲོགས་པ་ཡིན་ན་ཨ་ནི་གཤམ་ལ་ཡོད་པའི་ཡོན་ཏན་དེ་ཚོ་ཡོང་གི་ཡོད་ན་དེ་གྲོགས་པོ་བཟང་པོ་རེད། དེ་བསྟེན་དགོས་རེད་ཟེར། ད་ཡོན་ཏན་དེ་ཚོ་ག་རེ་རེད་ལབ་ན་ཨ་ནི། ཉེས་པ་ཟད་འགྱུར་ཞིང་། ཉེས་པ་ལབ་དུས་སྒང་ལ་ཨ་ནི་ཉེས་པ། ཨ་ནི་ཉོན་མོངས་དུག་གསུམ་གྱི་སྐྱོན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉེས་པ། ད་ང་ཚོ་ཕྲག་དོག་དང་སེར་སྣ་དང་གཡོ་སྒྱུ་དང་། འོ་འདི་འདྲའི་གི་ད་ང་ཚོ་སེམས་རྒྱུད་ལ་ཡོད་པ་གི་ཨ་ནི་ཀུན་སྤྱོད་ཀྱི་སྒང་ལ་ཡོད་རྒྱུ། འོ་འདི་འདྲའི་གི་ད་སྐྱོན་གྱི་རིགས་ཧ་ལས་པ་མང་པོ་ཅིག་ཡོད་ར། འདི་ཚོ་ཚང་མ་ལ་ཉེས་པ་ལབ་གི་ཡོད་རེད། འོ་དེ་ཚང་མ་ཟད། མར་ཇེ་ཉུང་འགྲོ་ཇེ་ཆུང་འགྲོ་ནུས་པ་ཇེ་ཆུང་འགྲོ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་ཡོད་པ་དང་། ཨ་ནི་ཡོན་ཏན། ད་ང་ཚོ་ཡོན་ཏན་ལབ་ན་བསམ་པ་བཟང་པོ། དཔེར་ན་མི་གཞན་ལ་རོགས་པ་བྱེད་ཡ་རེད། ཨ་ནི་ཐོས་བསམ་སྒོམ་གསུམ་ལ་སོགས་པའི་ཨ་ནི་དགེ་བའི་ཕྱོགས་ལ་ཨ་ནི་སློབ་སྦྱོང་བྱེད་པ་བྱེད། ཨ་ནི་ཅིག་སེར་སྣ་ཆུང་བ་གཡོ་སྒྱུ་ཆུང་བ། འོ་འདི་ཚོ་ཚང་མ་དེ་ཡོན་ཏན་ཟེར་གི་ཡོད། ཨ་ནི་ཡོན་ཏན་དེ་ཡར་ངོའི་ཟླ་བ་ནང་བཞིན་འཕེལ་བ། ཡར་ངོའི་ཟླ་བ་ལབ་ན་ཚེས་པ་1་ནས་15་བར་དེ་ལ་ཡར་ངོ་ལབ་གི་ཡོད་རེད། ང་ཚོ་ཟླ་བ་གཅིག་ལ་ཡར་ངོ་མར་ངོ་གཉིས་བྱས། 15་གི་རྗེས་ནས་ཨ་ནི་གནམ་གང་བར་དུ་མར་ངོ་དང་། ཚེས་པ་1་ནས་15་བར་དུ་ཡར་ངོ་ཟེར་ལབ་གི་ཡོད་རེད། ཨ་ནི་ཡར་ངོ་གི་ཚེས་པ་ཟླ་བ་དེ་ག་འདྲས་ཡོད་རེད་ལབ་པ་ཡིན་ན། ཨ་ནི་ཆུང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 ་ནས་ཇེ་ཆེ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 ་འགྲོ་ནས་ཨ་ནི་ཚེས་པ་15་སླེབས་དུས་ཁ་གང་འགྲོ་བ་དེ་འདྲས་རེད་བ། ཡོན་ཏན་དེ་འདྲའི་ནང་བཞིན་ཨ་ནི་རྒྱས། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བ་ཟེར། ཨ་ནི་བཤེས་གཉེན་དམ་པ་ཟེར། རང་གི་ལུས་བས་ཀྱང་ཟེར་བ། ད་དེ་འདྲའི་གི་གྲོགས་པོ་དེ་ཨ་ནི་བཤེས་གཉེན་དམ་པ་ཆགས་བསྡད་ཡོད་རེད། སོ་སོ་དགེ་ལགས་ཡིན་ན་རེད། སོ་སོ་བླ་མ་ཡིན་ན་རེད། སོ་སོ་གྲོགས་པོ་ཡིན་ན་རེད། ག་འདྲའི་འདྲ་ཅིག་ཡིན་ན། མི་དེ་འདྲ་ལ་འགྲོགས་ན་ཨ་ནི་ཡོན་ཏན་དེ་འདྲའི་འཕེལ་གི་ཡོད་པ་ཡིན་ན། ཨ་ནི་ད་དེ་བཤེས་གཉེན་དམ་པ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་བའི་བཤེས་གཉེན་དམ་པ་དེ་སོ་སོའི་ལུས་པོ། སོ་སོའི་གཟུགས་པོ། ད་ང་ཚོ་དཔེ་ཧང་སང་ཡང་སོ་སོའི་གཟུགས་པོ་དེ་དཔེ་གལ་ཆེན་པོ་དང་། ཨ་ནི་གཅེས་འཛིན་གྱི་བློ་དེ་ཧང་སང་ཤུགས་ཆེན་པོ་ཅིག་ཡོད་རེད། ང་ཚོ་མི་ཚང་མ་གི་སེམས་ལ། སོ་སོའི་ལུས་པོ་ལས་ཀྱང་ཨ་ནི་གལ་ཆེན་པོ་ལྟ་དགོས་ཀྱི་རེད་ཟེར། ད་དེ་འདྲ་གི་གྲོགས་པོ་དེ། ཨ་ནི་གྲོགས་པོ་དེ་ལ་ན་ཡ་ཚ་ཡ་དང་། གྲོགས་པོ་དེ་ལ་ག་རེ་སྒང་ནས་ཨ་ནི་རོགས་པ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་རོགས་པ་བྱས་ནས་ཨ་ནི་དེ་དཔེ་བདག་པོ་ཡག་པོ་རྒྱག་དགོས་རེད། གྲོགས་པོ་བཟང་པོ་བསྟེན་དགོས་རེད། ད་དོན་དག་རྡོག་རྡོག་དེ་བཤད་ཀྱི་ཡོད། ཨ་ནི་དེ་འདྲ་བྱས་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་ལག་ལེན་ཡང་ན་ཉམས་ལེན་དེ་རེད། ཡིན་ཙང་ང་རང་ཚོས་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ཚོས་བྱས་པ་ནང་བཞིན་བྱེད་དགོས་རེད། ད་དེ་ཡིན་པ་རེད་བ། ང་རང་ཚོ་བླ་མ་བསྟེན་ཡིན་བླ་མ་བསྟེན་ཡིན་ཟེར་ཅིག་བཤད་ཀྱི་འདུག་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཅིག་བཤད་ཀྱི་འདུག་བ། དེ་ཚང་མ་གྲོགས་པོ་བཟང་པོ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་བའི་དགེ་བའི་བཤེས་གཉེན་དེ་ཡང་ང་རང་ཚོ་གྲོགས་པོ་ཡག་ཤོས་དེ་རེད་ད། ཡིན་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཁོ་རང་ཚོའི་རྒྱུ་དང་ཡོན་ཏན་ཡོད་པ་དེ་ཚང་མ་དེ་གྲོགས་པོ་བཟང་པོ་ནས་བྱུང་རྒྱུ་དེ་འདྲ་ཤ་སྟག་ཆགས་བསྡད་ཡོད་རེད། ཡིན་ཙང་གྲོགས་པོ་བཟང་པོ་བསྟེན་པ་དང་གྲོགས་པོ་ངན་པ་སྤང་བ་དེ་ཧ་ལས་པ། ཨ་ནི་དམ་པའི་ཆོས་སྒྲུབ་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཧང་སང་ཡ་གལ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས།